ཁྱེད་ད་ཀོ་ཁུ་ཨ་ཁུ། ཨ་ཚ། ད་མེད་གི་པ། ཡ་ད་འདི་ས་ར་འདི་ཁོ་ན་ད། ཨ་ལ་ལ་ད་མི་ཉན་གི་མི་ཉན་གི་གར་ད་ངས་ཅིག་ད་ར་ད་འོང་འཛུགས་ཀྱི་ཡོད་ན་ངར་ངར་གི་འཛུགས་ཀྱི་ཟིག་རེད། ཁོ་ན་དང་འདི་གསེར་གི་འཛུགས་ཀྱི་ཟིག་རེད། ཁོ་ན་དང་འདི་ན་ཡང་དངུལ་གི་འཛུགས་ཀྱི་ཟིག་གི་འདི་ས་ཁོ་ན་དང་། འདི་ན་ཡང་གསེར་གི་འཛུགས་ཀྱི་ཟིག་གི་འདི་ས་ཁོ་ན་དང་། ད་ནི་སྐུ་སྐུ་དུ་མོ་ཟིག་ཤིག་འདུག་ཀྱང་མང་ཟིག་ད་འོང་ད་མོ་ཡི་ལ་འདུག་ག་རེ་ད་ཁྱོད་ལོག་ག་འདུག་ཤི་རེད། ད་བཞེངས་ཡི་བཞག་གི་གསེར་གི་ལག་པ་དངུལ་གི་འཛུགས་ཀྱི། ཨ་ལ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 ། ག་རེ་ར་གོ། ཨོ་བདེན་ནི་ར་ཨ་ལ་ད་ཡོད་ནི་ར་ཡ། དམར་ལྡན་ཡོད་ནི་ར། ཨོ་ལེ་ད་དམར་ལྡན་ཟིན་ནི་ར་སྐྱ་ལོང་ཟིན་ནི། ཁྱོད་མོ་ཤེས་གོ། ད་ཉན་ནི་མ་རག་ཅིག་ཡག་བཏང་ནོ་ད་མང་སོང་། འདི་ཚག་རྒྱུན་རེད། ཨ་ཕ། ག་འདི་ད་ནི་ཤི་ག་འདི་མགོ་རྒྱན་ཁ་ར་འཁོར། ཨ་ལ་མགོ་རྒྱན་འདི་ད་ཡག་ནི་རེད། འདི་ལ་ཁ་གི་འདི་མཆོད་རྟེན་གི་ཚད་རེད་བ། ཨ་ཡ། ད་ཆི་ཟིག་ཡོད་ཀི་ར། འདི་མ་རེད། འདི་ཨ་ཁུའི་ན་བཟའ་ཟོར་ཅིག་ཁྱེད་ད། ཨོ་ཨ་ལ་ད་རུང་རྒྱལ་འདུག་ཁམས། འདི་ནང་ན་ད་རུང་ཐོན་ཤེས་མི་རེད། དེ་ལྟར་ངོ་མ་ད་འདི་ན་ཡོང་ནི། ཨ་ལ་ཁ་ར་ཁུར། ཐ་དང་། སེམས་ཆུང་ཞིག་སེམས་ཆུང་ཞིག་ག་རེ་ད་ངས་ཅིག་ལྟ་ར། ལ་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 ལ། ད་རེད་མོ་ཁྱད་ཆོས་ཟིན་ན་ད་འདི་མོ་ཟིག་ཡིན་དགོས་ནི་རེད་ཡ། ཡ། ད་ཁྱོད་ཧ་ར་སི་ར་ཅིག་སོང་ར་ཨེ་ཟོ་བརྙན་འཕྲིན་འདྲ་དགའ་སྟོན་ཐོག་ན་ཁོམ་རྒྱུ་ཡེ་གོ་ནོ་དེ་ཁྱེད་ཅིག་སོང་། ཡ། འདི་ཡིན་འགྱོ་དགོས་ནི་རེད། མ་རེད་མ་རེད། ད་ཞ་བོ་འགྱོ་སོ་རེད། ཡ་ལག་པ་སྲང་། རྐང་བ་སྲོང་། སོང་། ད་མ་རེད། ད་དམག་གི་འགྱོ་སོ་རེད། ད་ནི་མི་ཆི་གོ་ལ་ལ། ཁྱོད་འདི་ད་ལས་བྱེད་པ་ཡིན་ནོ་རང་ཡིན་དང་ནི་ང་དགའ་པོ་ར་མི་འདུག་ད་ཁྱོད་ང་བལྟས་གོ། འདི་ངས་འགྱོ་གི་ནི་ར་ལེ། ཁྱེད་སོང་ཨ། ཨ་ལ་ཁ་ར་ཁ། ང་ད་ད་སོང་། གཉིས་ཀ་ཧ་ར་སྟེ། ཨ་ལེ། ཨ་ཡ། ཁྱེད་སོང་ཨ་ཟེ། ཡ་ང་ད་ད་ང་ཟ་དེ་ལ་ཤོག་ཨ་ཕ་ཨ་ཕ་ཨ་ཕ། ཨ་ཧ་ཧ། ཅང་གོན་མ་མྱོང་ནོ་འདི་ད་ཤ་ཟིག་ནི་ཡ་ལོ། སེམས་བསོད་ནམས་མེད་ནོ་སྟག་རེད་འདི་ར། ང་མི་ཆག་གི་ཡ། ཅིག་ཟེར་མི་ཆག་གི། ཁྱེད་མི་ཆག་གི་ཆ་འབུར་ན་ནང་དགའ་སྟོན་གི་ཐོག་ན་བདེ་ཞི་མོ་ཟིག་གི་རྒྱ་མ་170་ཁི་རིན་འགྱོ། ཨོ་ལེ་གོ་ནོ་ཡིན་ན་སང་ཐ་ན་10་ཐམ་པ་གི་རིན་ཐང་ཡོད་ནི་ཟེར་གི། དེ་གི་སང་ཐ་ན་10་ཐམ་པ་ཁི་བཏང་ན་ད་རུང་འདི་གི་ཁིར་རྒྱ་ཅིག་གི་ར་ཁྱེད་པེ་ཅིན་ཅི་པུ་ཞི་ར་ཁི་རིན་འགྱོ་མི་ཐུབ་གི་ར། ཨ་རེ། ཨ་ཕ། འདི་ཉིན་ང་ད་གོན་རྒྱུ་གོན་ནི་ཟིན་ནི་མ་རེད། འདི་ཉིན་ང་ད་གོན་པ་ར་རྒྱན་ཆ་ཁུར་བོ་ད་ཡི་ཁུར་ཡི་ཟིན་ནི་རེད། འདི་ཉིན་ང་ད་ཡག་ཏོ་ལི་ཟིན་མ་རེད། འདི་ཉིན་ང་ད་ཧར་ཟིག་ཧ་ཡི་ཟིན་ནི་རེད། མི་ཆག་གི། ཚིག་དྲུག་གི་བླ་རུ་ཐོག་ནས་ཡག་འདྲ་གྱིས་ཟེར་གོ་གི། ཨེ་ཁྱེད་གསེར་གི་རྟགས་མ་མི་ལོན་ནོ་འདྲ་ཟངས་གི་རྟགས་མ་ཟིག་ད་འདང་རྒྱག་མེད་ནོ་ཁོ་ཐག་རེད་གོ། རྒྱུ་སྟོང་ངོ་ནས་ཟེར་ར། སྐྱེ་རྒྱུ་མ་འགྲོ་འགྲོ་ཏག་ཏག་ནར་བཏང་ངས་ཆ་ཆེ་བཞག་ནས་ཟེར་ར། ཁྱིམ་ཚང་སྟོང་བ་བཏང་ན་འགྲིག་ནི་ར་ཨ་ཕ། སུས་ཁྱིམ་ཚང་སྟོང་བ་ཧེ་གོ་གི། འདི་རྒྱུ་ནོར་མ་ར་ཆ་ཟིག་རེད། རྒྱུ་ནོར་མ་ར་ཟེར་གོ་ནི་ཡ། ཡོངས་རྫོགས་གོན་བཏང་ན་ཆ་ཟིག་བདག་པོ་ཡིན་ནི་རེད། ཁྱེད་ཆི་ཟིག་ཤེས། ང་ཚོ་ཁ་བ་ཆགས་ན་ཁ་དཔེ་ཡོད་ནི་ཆི་མོ། ཨོ་ལ་ཀེ་གདང་ན་ཡོད་ན་གྱོན་རྒྱུ་མེད་དྲ་སེ་རུམ་ན་ཡོད་ན་འདོགས་རྒྱུ་མེད་ཟེར་ནི་ཁྱེད་མ་ཤེས་ནི། ཁ་དཔེ་ར། རང་སེམས་རང་གིས་གསོས་ན་དགའ་ཀྲོག་ཀྲོག་ར། རང་མགོ་རང་གིས་གཡོགས་ན་སྟོབས་ཀྱི་ལེ་ལེ་ཟེར་ནི་རེད་ཡ། སྟོབས་ཀྱི་ལེ་ལེ་ད་ཁྱོད་སྟོབས་ཀྱི་ལེ་རེད་ཡ། སྟོབས་ཀྱི་ལེ་ལེ། ཆི་ཟིག་རིན་ཐང་ཆེ་ནི་ན་ཆི་ཟིག་རྩ་ཆེ་ནི་ན་ཤེས་གི་མེད། ཨོ་ཁྱོད་འདི་རྩ་ཆེ་ནི་མིན་ན་ད་ཆི་ཟིག་རེད། རས་རྐྱང་ཐག་རྐྱང་རྩ་ཆེ་ནི་མིན་ན། རྩྭ་ཤོག་ཆུ་ཤོག་རྩ་ཆེ་ནི་མིན་ན། ཤར་པ་ཤིང་པོ་རྩ་ཆེ་ནི་མིན་ན། མ་རེད་ཨ་ཕ། ངས་རྩ་ཆེན་མ་རེད་ཟེར་གོ་ནི་མིན་ཡ། ཡིན་ན། འདི་ད་མདོག་མ་ཤེས་ཕྱིར་སྣ་མགོ་དག་གི་ར། གོན་མ་ཤེས་ར་བཙོག་ཕྱིར་ར་རྫོགས་ཟེར་གོ་ནི་དེ་རེད་ཡ། ཁྱེད་ཀྱི་ཀ་ར་ཇི་ཤེས་ནི། ཨ་ཟོ་བོད་ཀྱི་རྒྱན་ཆ་མི་ཡག་ན། དེ་རྒྱལ་ཁབ་ཕྱི་ནང་གི་སྐུ་མགྲོན་ཐམས་ཅད་ཀྱིས་ཨ་ཟོ་བོད་ཀྱི་རྒྱན་ཆ་ར་གོན་པ་རིག་བཏང་ན། མེ་ཏོག་གི་ཐོག་འབུག་མ་འཁོར་གོ་ནི་ཐུག་ནི་གི་ཡིན་ནི་འཁོར་ཀ་ཡོད་ནི་ཁྱོད་འདི་མོང་འདི་ལྟ་གི་འདི་ལྟ་ནི་ཨོ་ཁེ་ཟེར་གོ་ནོ་ནི་ད་ཚོད་ནི། དོ་ད་ཨུ་ཟོ་ཐོག་ན་ཀ་བ་ཡ་ཐོག་གི་གྲུབ་ཆ་མང་གི་ཟེར་གོ་ནི་རེད་ཡ། ཁྱེད་ཆི་ཟེར། ཀ་བ་ཡ་ཐོག་གི་གྲུབ་ཆ་མང་གི་ཟེར་གོ་ནི་རེད། ཁྱོད་ཁོ། ཁྱོད་གནས་ལུགས་བཤད་ཀྱི་ཡོད་ན་ང་ར་གནས་ལུགས་བཤད་ཀྱི་ཡོད་ན་བཤད་ཀྱི་མ་མང་འགྱོ་ལོ་ལོ་ད་ནི་འགྱོ། ཨ་ཕ་ཨ་ཕ་ཨ་ཕ། ཚ། ཁྱོད་ཆང་བོ་མ་ཚ། ཆི་ཟིག་རེད། ཆི་ཟིག་རེད། ང་ཁྱོད་རེ་བ་ཆུང་ཆུང་། རེ་བ་ཆུང་ཆུང་ར་མི་དགོས་ར་ཆེ་ཆེ་ར་མི་དགོས། ཁྱོད་གན་ཅིག་ཙོག་ཨ་ཕ། ཨ་ཕ། ཁྱོད་གན་ཅིག་ཙོག་འདི་ཤ་ཅི་ཟིག་མང་གི་ར་གོ། ཨ་ཕ། ངས་ཁྱོད་ཅིག་བཤད་མོ། ཁྱེད་གཉིས་ནི་གོན་རྒྱུ་ར་རྒྱན་ཆ། ངས་མི་ཡག་ས་གོ་ནི་མིན། ཡིན་ན། ངས་འདི་སྟབས་ཇེ་བདེ་ཅིག་བཏང་དང་། སྟབས་ཇེ་བདེ་གཏོང་དགོས་གི། སྟབས་ཇེ་བདེ་ཅིག་གཏོང་དགོས་ནི། ང་ཨ་ཕ་ཁྱོད་ཙོག་ཁྱོད་ཙོག་ག་གཏོང་ང་། ཁྱོད་ལག་གཉིས་ཀྱི་གཉིས་ཁ་ཐ་མ་དང་། ད་ཁྱོད་ཆི་ཟིག་ཡ་ལ་ཟིན་ཡ། ཅང་སོང་ཨ་ཕ་ཡ། སྟབས་ཇེ་བདེ་བཏང་ན་ད་ཆི་ཟིག་རེད། གཉིས་ཁ་ལྟ་མི་ཉན་ནི་རེད། ཨ་ཕ་ཁྱོད་ཙི་ཙི། ཨ་ཕ་ཁྱོད་ཙོག་འདི་ཆི་ཟིག་འདྲ་ཟེར་གོ། ཨ་ཕ་མ་འགུ་གོ། ཨ་རོ། ཨ་ཕ་ཁྱོད་ཙི་ཙི་ཙོག་ད་ངས། ཨ་ཡོ། གྲ་སྒྲིག་འདི་ཆི་ཟིག་རེད། ཨ་ཕ་ཁྱོད་ཙོག་ཞི་མོ་འདི་ཆི་ཟིག་འདྲ་ཟིག་གོ་ཁོ། ཨ་ཡ་ངས་བཤད་ཀྱི་གོ། ཨ་ཕ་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 ཁྱོད་མ་འཇུ། ཁྱོད་འདི་ཙི་ཙི་ཙོག་ཙི་ཙི་ཙོག་གོ། ཨ་ཡ། ཨ་རོ། ད་ཁྱོད་སྟབས་ཇེ་བདེ་གཏོང་དགོས་ན་ཆི་ཟིག་རེད། ཨ་ཨོ་ཀ་ཅིག་ཨ་རྒྱན་ཆ་ཚང་མ་ང་སྐེ་ཡང་དང་ངས་ཆི་ཟིག་གོ་ནི་འདི། ཨ་རོ། ད་ངས་ནི་བཤད་ཀྱི། ཨ་ལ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 ། ཨ་རོ་ངས་མི་ཆོག་གི་གོ། འདི་ཆི་ཟིག་ཡིན་ནི། ཨ་རོ། འདི་ཆི་ཟིག་ཡིན་ནི། ངས་རྒྱན་ཆ་ཚང་མ་ཁྱོད་ཉོས་ནི་ཟེར་ནོ་མ་ནི་ང་ཉོས་ནི་མ་རེད་མོ། འདིར་སྒོ་ཁྱི་སྒྲུང་གི་ར་གོ། རིན་པོ་ཆེ་ཚང་མ་ངའི་སྐེ་གོན་དང་ད་ཆི་ཟིག་ལ་ཟིན་ནི་ན་ནི། ཨའོ་ངས་མ་ཁུག་མ་ཁུག་སོགས་ཁྱོད་ཚང་མ་བཙོང་དང་རིན་པོ་ཆེ་ཟིག་ཉོས་ནོ་ཆེ་འདི་གི་བཏང་ཡིན། ཨ་ཕ། ཁྱོད་མི་ལ་ཡག་ག་ད་ཆི་ཟིག་ཡིན་ནི་ཝེ། ཁྱེད། ཁྱོད་འདི་ལྟ་ཨོ་ཁེ། ང་ཚོ་གི་ལོ་རོ་ལྟ་གི་ཡོད་ཀྱི། ཨ་རོ་ཨ་རོ་ཨ་རོ། ཨེ་ཨེ། ཁྱོད་སྡོད་དྲ། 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 པའི་པའི། ཆོག་ཆོག་ཟིག་ཆོག